ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་ལ། Once again, welcome back to Lharden77 YouTube channel. ཨ་ནི་ང་ཚོ་དེ་རྡ་རམ་ས་ལ་གི་ད་ལྟ་ད་ཕོ་བྲང་གླིང་སྐོར་ལ་བཅར་བསྡད་ཡོད་ར། ད་ཕྲུ་གུ་གཉིས་དཀའ་ལས་ཁག་ཤག་རུམ་ལ་བཞག་ཡིན་པ། ད་དེ་ཐུར་འདི་སྡུག་ཅག་ཞུ་ཞུ་ད་ལོ་50་ལས་སྐྱེ་དམན་མ་རྒྱུག་འདུག་ང་ཡི་པེམ་གང་ས་སུ་རྒྱག་གི་འགྲོ་བྱེད། ད་གླིང་སྐོར་ཁ་ཅིག་ལམ་ཁ་ཞིག་བསྟན་ཆོག་པ་བྱེད་ནས་པ་སུ་སྤྲོ་ཡིན་རེ་བ་ཡོད། རྒྱལ་བ་རིན་པོ་ཆེ་མཇལ་ཁ་དང་དཔེ་མི་སྲིད་ཡག་པོ་རག་སོང་ར། ཨ་ནི་སོ་སོ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ད་སྐྱེ་བ་འདི་ནང་ལ་ར། ད་མི་མང་པོ་ཞིག་མཇལ་ཁ་མ་རག་དཀའ་ངལ་ཡོད་རེད། ཁ་ཤས་ཡང་དཔལ་འབྱོར་གྱི་ངོས་ནས་འགྲོ་སོང་བཏང་ཡ་དཀའ་ལས་ཡོད་རེད། ཨ་ནི་དཔེ་ཆ་བཞག་ན་ད་བོད་ནང་ཡོད་པ་མི་དེ་གི་དེ་སྐྱབས་མགོན་རིན་པོ་ཆེ་ག་དུས་མཇལ་ཡོང་བསམ་ནས་སྒུག་བསྡད་ཡོད་ར། ཁོང་རྣམ་པ་ཚོ་ད་སྐུ་ལས་ཞེ་པོ་ཅིག་རེད། འདི་ག་ནང་བཞིན་རང་དབང་མེད་རེད། དམངས་གཙོ་མེད་རེད་ར། ང་ཚོ་བསོད་བདེ་ཆེན་པོ་ཞེ་པོ་ཅིག་ར། དེ་རིང་གླིང་སྐོར་ཁ་ཅིག་ཨ་ནི་འདུག་བརྙན་ཐུང་ཞིག་ལེན་ག་སླེབས་ཡོད་ར། ང་ཚོ་སྐོར་ར་ཅིག་རྒྱབ་པའི་ཞོར་དེ་ལ་ཨ་ནི་རྣམ་པ་ཚོ་སྤྲོ་ཡོང་རེ་བ་ཡོད། ད་འདི་ཁོར་ཡུག་འདི་རེད་འདུག་ར། འདི་ད་འདི་རྒྱབ་ལོགས་ལ་གཟིགས་དེ་ར། བོད་ལ་སླེབས་རྒྱུ་གི་ཚོར་བ་འདུག་ད་ཡེ། གངས་རི། ད་ཐ་མ་ག་འདི་གི་མཉམ། སྒོ་ཕག་གདོང་པ་ལྟར་ཡོད་མེད་ན་སྒོ་ཕག་ཁྱི་དང་། ད་སྐྱེ་དམན་བི་ལོག་བཟོ་རོགས་བྱེད་འོ་ལབ་འདུག་མཉམ་དུ་ལ། ཉམས་མྱོང་མེད་ར། ཧའོ་ག་ས་ནས་དཀའ་ངལ་འགྲོ་ཞིག་འདུག་དཀའ་ངལ་འགྲོ། ཡུ་ཊུབ་པར་དེ་ནི་བཀའ་བཀྱོན་མང་ཞིག་བཏང་གི་འདུག་ཡུ་ཊུབ་པར་གྱི་བཀའ་བཀྱོན་བཏང་གི་འདུག་ལ་འགྲིག་མི་འདུག་འགྲིག་མི་འདུག་ཡང་ཁྱེད་ལ། ནམ་རྒྱུན་ངའི་བི་ཌིའོ་བཟོ་དུས་ར་ཁྱོད་འདི་མ་ལབ་ཁྱོད་འདི་ལབ་སོང་ཁྱོད་འདི་བྱས་སོང་ལབ་ཀྱི་འདུག་ར། ད་ཏི་སི་མ་པུ་པི་རི་ཟེར་བ་ནི། ད་དེ་རིང་ངས་ཀྱིས་ལབ། ཡུ་ཊུབ་བཟོ་ཡ་ལ་ལས་སླ་པོ་ཡོད་མ་རེད། དཀའ་ལས་ཡོད་ཡོད་རེད། ཀོ་མེན་ཊི་ནང་འདྲ་མ་འདྲ་བྲིས་དགོས་བཟོད་པ་སྒོམ་བསྡད་བསྡད་དགོས་རེད། མཚམས་མཚམས་ང་ཚོ་ནོར་འཁྲུལ་ཤོར་རྒྱུ་དེ་ལ་ནི་མི་གང་ཟག་གིས་ལྟ་གི་ཡོད་དུས་ནོར་འཁྲུལ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་བཟོ་འདྲ་ཞིག་སྐད་ཤེས་ཀྱི་འདུག་ཨོ་དེ་སྐོར་ལ་ངས་ངོ་ལབ་ཡིན་པ། ཨོ་དེ་འདྲ་རེད། ད་གླིང་སྐོར་ཡོད་ས་ལ་ང་སླེབས་ད་དེ་ནང་སྐྱིད་པོ་ཞེ་པོ་འདུག་ད། རེད། སྐྱིད་པོ་ཆགས་པ་ཆགས་པ་འདུག་དེ། ཁ་སང་མན་ཇུ་ཊི་ལ་ནི་སྤྲེའུ་སྨྱོན་པ་གིས་མི་ལ་སོ་བརྒྱབ་ནས་ཤི་མ་ཤི་མྱངས་ཏེ་ཤི་བོད་ལ། ཨ་ཧོ། མོ་བེལ་ཁྲོང་མར། སྤྲེའུ་སྨྱོན་པ་མན་ཇུ་ཊི་ལ་སྤྲེའུ་སྨྱོན་པ་འཇུ་བ་སླེབས་འདུག་ཡ། རྒྱ་གར་སྐད་བཏང་འདུག་ཁོ་ཚོས། སྤྲེའུ་སྨྱོན་པ་གིས་སོ་བརྒྱབ་ནས་མི་གཅིག་ལ་དམག་ཁོ་ར་སྡུག་ཅག་ག་འདྲ་བཟོས་འདུག་དེ། འདི་གླིང་སྐོར་གྱི་གཡས་གཡོན་ལ་འདུག་ད་ར། རླུང་རྟ་ཨིན་འདྲ་ལྟ་ཞིག་སྟེ། ཤིང་སྡོང་ནགས་ཚལ། སྤྲེའུ་རྟ་ཆགས་པ་བར་དུ། ད་དངོས་གནས་བོད་ལྷ་སར་སླེབས་ཡིན་བསམ་གྱི་འདུག་ང་ཚོ་ནི། རྡ་རམ་ས་ལ་ལ་ད་སྐུ་མདུན་མཇལ་ཁ་སླེབས། ཨ་ནི་འདི་གཡས་གཡོན་ལ་ད་ལྷ་སར་སླེབས་པ་དང་གཅིག་པ་འགྲོ་གི་ཞིག་ད་ད། འདི་མ་གཙང་མ་བཟོས་བསྡད་མཁན་འགྲོ་གི་འདི་འདུག་སེམས་པ་སྐྱིད་པོ་ཆགས། སེམས་པ་གུ་ཡངས་པོ་ར་ཆགས་ལྷོད་ལྷོད་འགྲོ་ཆགས་འདུག་སངས་རྒྱས་ཀྱི་ཞལ་མཇལ་ན་འདི་ལས་ལྷག་ག་འདི། ད་ཁོ་ཚོ་སུ་དེ་ད་འདི་གཡས་གཡོན་ལ། རྟག་པར་རེ་ཞིག་སྐྱབས་མགོན་རིན་པོ་ཆེ་གི་གླིང་སྐོར་གཡས་གཡོན་ལ་བཞུགས་ཤག་ཁོ་རང་ཚོ་སྤྲེའུ་ཚོ། འདི་འདི་མ་སྦྱིན་བདག་རྣམ་པ་ནང་ཡིན་ཟེར། འདི་SFFCST ཅ་ཀ་ར་ཏ་ཧ་བ་པུར་ཨ་ལུམ་ནི་སྐྱིད་སྡུག་ལས་དེ། ཧ་བ་པུར་སློབ་གྲྭ་སྐྱིད་སྡུག་བཟོ་རྒྱུར་འདུག་དེ། ཨོ། དེ་ཁྲིད་དོ། ཅ་ཀ་ཏ་ཧ་བ་པུར་ཨ་ལུམ་ནི་སྐྱིད་སྡུག་པེ་ར་ཇམ་ཨིན་སི་ཊྲག་ཊར་སར་གསར་པ་མི་མང་མང་པོ་ཞིག་ཁྲིད་ཤག་སྦྱིན་བདག་མང་པོ་ཞིག་འདུག་དེ། ཨོ། ད་ངས་བརྙན་ཐུང་ཁག་གསུམ་ཞིག་བཟོས་པ་འདི་ཚང་མ་ནང་ངས་སྒྲུང་འདྲ་བོ་དེ་བཤད་ཡོད་ར། འདི་ནི་མ་ལ་ད་ང་དངོས་གནས་བྱས་ན་ལོ་ཀལ་བཟོ་འདྲ་བོ་ཞིག་རྡ་རམ་ས་ལ་ཡིན་མ་མུ་མཐུད་ནས་ལོ་3་དམག་མི་གི་འབུམ་ཚོགས་ལེན་ཟིན། དེ་ནས་སྐབས་དུ་ང་ཚོ་དེ་གླིང་སྐོར་དུ་དེ་འདྲས་ཡོད་མ་རེད། ད་ལྟ་ཡར་རྒྱས་ལྷད་མེད་བདེ་མེད་འགྲོ་ཤི། ཨ་ནི་ཧང་སང་ཡ་གི་ལམ་ཁ་ཡག་པོ་ཆགས་ཤག་ར། རྡ་རམ་ས་ལ་ད་འགྱུར་བ་ཡག་ཡོད་ཤུགས་ཆེན་པོ་འགྲོ་ཤི། སྔོན་མ་དེ་འདྲས་ཡོད་མ་རེད། ད་ལྟ་ལེམ་ད་འགྱུར་བ་འགྲོ་ཤི། ད་ང་དེ་མ་སླེབས་ནས་ལོ་20་རྗེས་ཕྱིན་ར། ལོ་20་རྗེས་ལ་ང་དེ་སླེབས་ད་གཞི་ནས། ད་ཞེ་པོ་བཟོས་ཏེ་བཤད་དེ་ནི་མ། ཨོ་དེ་ཨ། ངའི་མིང་བྱང་ཆུབ་རྡོ་རྗེ། མཚན་ལ་གང་ཡིན་ན། བྱང་ཆུབ་རྡོ་རྗེ། བྱང་ཆུབ་རྡོ་རྗེ་ལགས། ཨ་ནི་ཁོ་རང་ད་ལྟ་དེ་ཕོ་བྲང་གི་གཡས་གཡོན་གྱི་གླིང་སྐོར་ལམ་བཟོ་དེ་ཨ་ནི་ཁོ་རང་གིས་སྐུ་ལས་སྐྱོན་གྱི་ཡོད་གསུང་གི་འདུག་ར། དང་དུ་ལེན་བྱེད་སྐུ་ལས་སྐྱོན་དེ། དང་དུ་ལེན་བྱེད་སྐུ་ལས་བྱེད་མཁན་ཡོད་མ་རེད་ལ། དེ་ཚང་མ་ས་ཆ་ཚང་མ་ཤིང་ནགས་ས་ཆ་རེད། ཨ་ལེ་ལེ་ལེ། ཨ་ནི་ཇོ་ལགས་རྡ་རམ་ས་ལ་བཞུགས་མཁན་རེད་པས། རྡ་རམ་ས་ལ་བསྡད་ཡོད་ལ། དེ་སྤྱི་ཚོགས་ཞབས་ཕྱི་དེ་བྱེད་ཡོད་ལ། ཨོ་ཧོ་ཧོ། སྤྱི་ཚོགས་ཞབས་ཕྱི་བྱེད་ཀྱི་ཨ་ནི་དེ་མི་ག་ཚད་གྲོངས་ནས་ཚང་མ་ངས་དེ་བྱེད་ཀྱི་ཡོད། ཨ་ལེ། དེ་མི་གྲོངས་ན་འོ་ལྟ་རྟོག་བྱེད་མཁན་དེ་མི་ཅིག་ཡོད་ས་ཇོ་ལགས་རེད་པས། ཨ་རེད་ལ། ད་འདི་ལ་དངུལ་གཅིག་ཡང་ལེན་གྱི་མེད་པ། ད་འདི་གླིང་སྐོར་ལ་ནི་དངུལ་མ་ལེན་རང་ལེན་རེད། ཇོ་ལགས་མཚན་ལ་གང་ཡིན་གསུངས་སོང་། ངའི་མིང་བྱང་ཆུབ་རྡོ་རྗེ་ཡིན་ལ། བྱང་ཆུབ་རྡོ་རྗེ་ལགས། ཨ་ལེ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 ། ཁོ་རང་ཚོ་དེ་དྷ་རམ་ས་ལ་ལ་ཡ་ད་ཕོ་བྲང་ལ་ཕེབས་པ་ཡིན་ན་ར་སྐུ་མདུན་མཇལ་ག་ལ་ཡ། བྱང་ཆུབ་རྡོ་རྗེ་ལགས་མཇལ་སོང་ན། འདི་གཡས་གཡོན་ལམ་ཁ་འདུག་ཁོ་རང་ད་ལྟ་བཟོས་བསྡད་ཤག་ར། འདིའི་ཐོག་ལ་ཡ་ཁོ་རང་གིས་ཞལ་འདེབས་བསྡུས་གནང་གི་འདུག་སྤྱིར་བཏང་དྷ་རམ་ས་ལ་ལ་མི་གྲོངས་པ་དང་དེ་འདྲ་གི་ད་དེ་དུར་ཁྲོད་ལ་ཡ་ལས་ཀ་མང་པོ་བྱས་བཞུགས་ར། འདི་ཚོ་གང་ཟག་ཨ་ནི་ཁོ་རང་ཕྱག་དངུལ་མེད་པའི་ཐོག་ནས་འདུག་རོགས་རམ་གནང་གི་ཡོད་གསུང་གི་འདུག་ར། ང་རང་ཚོ་ཐོག་ནས་འདུག་ཕྱག་དངུལ་ཆུང་ཆུང་ཞལ་འདེབས་ཕུལ་ཡ་ཅིག་ཡིན་ར། ལགས་སོ། ཨ་ལེ་ད་དངུལ་གྲངས་ཀ་མ་ལབ་འོ་ར། ང་ཅེས་ལབ་གི་མེད། ཁྱོད་འབད་འདི་ཡོད་ང་ཚོ་བསྟན་གི་མེད། ང་བརྙན་ཐུང་བཟོ་མཁན་ཆུང་ཆུང་ཞིག་ཡིན་ར། ཧོང་སུ་ནས་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་རང་གིས་སྤྱི་ཚོགས་ཞབས་ཕྱི་བྱས་པ་འདི་དཔེ་ཡག་པོ་རེད། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན་ར། ལགས་སོ་ཡ། དེ་བྱང་ཆུབ་ལགས་འདུག་བྱས་སོང་། ཨ་ནི་སེམས་པ་དགའ་བོ་འདྲ་བོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན་ར། དེ་རིང་སྐུ་མདུན་མཇལ་བ་དང་བྱས། ཨ་ནི་ད་ང་ཚོ་གི་བྱ་བ་བཟང་པོ་རོ་ཞིག་མང་པོ་ཞིག་འདུག་བྱས་ཀྱི་ཐབས་ཤེས་རོ་བྱས། ཨ་ནི་ང་ཚོ་གླིང་སྐོར་དང་མཉམ་དུ་འདུག་འགྲོ་བསྡད་ཡོད། ལྷོད་ལྷོད་གཟིགས་རོགས་ཞུ་ཡ་ཡིན། ཨོ་བྱང་ཆུབ་ལགས་ཁོ་རང་གིས་ཡང་གསུང་བ་འདི་ཁ་ཡོད་ལག་ཡོད་རེད་ད་ར། དེ་ཁོ་རང་འདུག་དང་དུ་ལེན་བྱས་ཕྱག་ལས་གནང་གི་ཡོད་ལ་ས། ད་ར་ཞོགས་ཀས་ང་ཚོ་མཐོང་སོང་གང་ནས་མ་རོ། འདི་མ་འདུག་ཕྱག་ལས་གནང་བསྡད་ཤག་ཁོ་རང་འདི། མཐའ་ཚང་མ་ཀ་པའི་རེད། ཨ་ལེ་རི་ལིང་རྒྱག་རེད་པས། ཨོ། ཨ་ལེ་ལེ་ལེ། ཨོ། ལགས་སོ། ཡ་ཡ་ཐུགས་རྗེ་གནང་། ཨ་ནི་མཇུག་མ་མཇལ་ཡོང་། ལགས་སོ་ཡ་ཡ། ཨོ་ད་ཁོ་རང་དཀའ་ལས་དཔེ་ཡག་པོ་རྒྱག་འདུག་དེ་ལ་ཡ་རོ། ད་འདི་ནང་པ་སངས་རྒྱས་པའི་ཆོས་ལ་ད་འདི་ལག་ལེན་བསྟར་ཡ་འདི་འདི་འདྲས་ཞིག་གལ་ཆེན་པོ་འདི། ད་ང་ཚོ་གི་ཞལ་འདེབས་རྒྱག་ས་དང་ཚང་མ་ནོར་གི་འདུག་ཨ་རམ་བཏང་ནི་དེ་རྫུན་མ་ར་ཤེས་དེ་འདྲས་ལ་ཡ་ཞལ་འདེབས་རྒྱག་དེ་ནི་ཡང་མཇུག་ལ་འདི་དཀའ་ངལ་སྤྲད་ཁོའི་དཀའ་ངལ་སྤྲད་ལ་ཡ་དེ་འདྲས་མང་པོ་ཆགས་ཀྱི་འདུག་ད་འདི་ལམ་ཁ་འདི་འདྲས་ཡག་པོ་འདི་ཁོ་རང་བྱང་ཆུབ་ལགས་ཁོ་རང་གི་བཀའ་དྲིན་རེད་ཤག་ཞུ་ཡས་ཡིན། ད་འདི་གླིང་གོ། ཨོ་ད་ལྟ་འདི་བཟོས་བསྡད་ས་ཚང་མ་ལུག་དང་ཁོ་རང་དཔེ་ཡག་པོ་བཟོས་བསྡད་ཤག་ཨོ་དེ་འདྲས་རེད་ཤག་ད་འདི་གླིང་གོ། ད་འདི་མ་ཎི་འདི་ཡང་འདི་ཨུལ་ཊ་ཐེབས་ཀྱི་འདུག་ཁྱད་མཚར་ཞུ་འདི། མ་ཎི་གོ་ཕྱི་ལོགས་ནས་འགྱེར་གྱི་འདུག་ལབ་འདུག་པར་འདི་རྒྱག་སྟངས་ཅིག་མ་འགྲིག་ནི་མི་འདུག་མཚམས་མཚམས། ད་གླིང་སྐོར་མ་ཎི་ལག་པོ་ཞུ་འདུག་ང་གཉིས་ཆ་ཡུ་ཊུབ་པར་རེད་ད། པར་ང་ལ་རྒྱག་འོ་ཟེར་ར། ཁྱོད་ཡུ་ཊུབ་པར་ར་ཟེར། ད་ང་གཉིས་ཆ་ཡུ་ཊུབ་པར་རེད་ད་ལབ་ཡིན་ར། མི་ཚང་མ་སྐྱེ་དམན་རོགས་པ་བྱེད་ཀྱི་ད། ང་སྐྱེ་དམན་རོགས་པ་བྱེད་ཀྱི་མི་འདུག་ལབ་ངས་བཀའ་བཀྱོན་བཏང་གི་ཡོད། གླིང་སྐོར་རྒྱ་རི་རྒྱ་ཚེ་ད་དེ་ཨུལ་ཊ་ཐུང་གུར་ད་ཨུལ་ཊ་མར་ད་ལོ། ཏག་ཏག་འགྱུར་འདོད་ད་པར་དེ་མ་རྒྱག་འོ་ར། ཨོ་ད་དེ། མ་ཎི་ད་སྒེར་སྒེར་རྩེ་འདུག་དཀའ་ལས་ཁག་ཁག་སྒེར་རེད་འདུག་མ་ཎི། དུ་སྟ་ར་ཡུག་ཁ་ལ་བཟོས་ཟེར་ད་གང་ཟག་དེ། མ་ཎི་སྙིང་རྗེ་མོ་ཤུ་ཉིད་དེ་ཨ་མ་པོར་ཊེ་བལ་ཞིག་འདི་རྙིང་པ་ཡིན་ས་རེད། ཉི་མ་ག་ཞིག་དེ། ད་རོང་འདི་འདིར་མ་དེ་འདྲས་ཐུ། དེ་པ་ར་དེ་བ་ཉི་མ་དོམ་དེ་འདྲས་ལེན་དཀའ་ངལ་མང་པོ་འཕྲད་ད། གླིང་སྐོར་ལ་དོམ་འདུག་ལབ་རེད། སྟག་འདུག་ལབ། གཟིག་འདུག་ལབ་འདུག་ཁོ་ཚོ་དྷ་རམ་ས་ལ་གི་བརྙན་ཐུང་བཟོ་མཁན་དེ་བསྟན་གྱི་འདུག་ཨོ་ད་ང་ཚོ་ལྷ་གསོལ་རི་སླེབས་འགྲོ་ཟེར་དེ་ལ། ཁོ་ཚོ་གི་འདི་ལ་ག་ལབ་ཀྱི་རེད། སྟེང་ཁང་ཡིན་ལབ་ཀྱི་རེད། ག་ལབ་ཀྱི་འདི་ལ། ཨོ་ད་གླིང་སྐོར་ཕྱིན་ཚ་བ་ཚིག་སོང་། དེ་ངས་ངལ་གསོ་རྒྱག་ས་འདུག་ཨ་ད། དེ་བདེན་པས། Big one. བཀྲ་ཤིས་བདེ་ལེགས། ཨོ་ད་དེ། ཕབ་བཟོ་བྱེད་ས་གཙོ་བོ་དེ་ལས་ཏེ། དེ་སྒང་དེ་ཏཱ་ལའི་བླ་མ་ལའི་བྷི་རི་ཨེན་ཨར་ཅིབ་ལབ་བྱས་འདུག་འདི་སྔོན་མ་མཐོང་མ་མྱོང་། ཨ་འདི། ལྷག་དཀར་གྱི་ལྷ་གསོལ་བཏང་ས་མེད་ནི་གི་ད་ཕལ་ཆེར་འདི། ཨ་འདི་འདུག་ཆེ། དེ་ང་ལ་ར་འདི་ང་ཚོ་གཞིས་ཆགས་ཁག་ལ་ཡིན་ན། ཨ་འདི་ཕྱག་འཚལ་ཡིན་འདུག་ར། ཤིང་སྡོང་ཚོ་ཉན་པ་ཤུགས་རྒྱབ་ཤག་ཤིང་སྡོང་གཏུབ་མོ་ཐོན་ནས་ཡ་ཁང་པ་བླངས་ཤག་ཨོ་ཁེ། ད་ང་ཚོ་སྐོར་ར་ཕྱེད་ཀ་ལྷག་ཞིག་སླེབས་ཡིན་བསམ་སོང་། ད་དེ་སླེབས་དུས། འདི་ནི་མ་དེ་ཚོ་འདིར། བ་དེ་ཚོ་ར་ནང་སྲིད་ཀྱི་ཁང་པ་ཡིན་ན་ཅིག་ཡིན་ས། ལས་བྱེད་དེ་ཚོ་ཆེ། ཨོ་ད་འདི་ནས་ཡ་ཁྱེད་མཛའ་བོ་འདུག་ན་ཡང་། ད་གླིང་མགོ་ཕྱེད་ཀ་འགྲོ་ཚར། ད་འདི་གན་འདི་མཛའ་བོ་འདུག་དེ་ཨོ་ས་ཡི་ས་ཡི་མཛའ་དེ་ད། ང་ཚོ་གཞིས་ཆགས་དེ་དེར་བ། དཀའ་ལས་འདུག་ད་ས་མཐོན་པོར་ཏིས་སླེབས་དུས། ངོ་མ་ཡིན་ན་ལོ་ཆུང་ཆུང་ག་དུས་ལ་དྭགས་དུ་ས་མཚམས་གོ་ག་སར་འགྲོ་དཀའ་ངལ་ཅི་མེད། ཕི་ཛི་ཀལ་ཡག་ག་ཧྲང་རོ་ད་མི་འདུག་ད། ད་ཙུ་གུ་ཙུ་གུ་དེ་འདྲ་མ་ཞིག་ལྟད་མོ་རྫོགས་ཤག་ཨོ། ཨ་ནི་ཀོན་སི་ཊྲག་ཤན་བྱེད་དེ་ཞིག་གོ་མི་འདུག་དེ་ནས་ཨིན་ཇི་པ་ལ་ཞིག་སླེབས་སོང་། དེ། དེ་གངས་སྐྱིད་ལ་མ་ཤོར་ཊ་ཀཊ་འགྲོ་ས་ལ་ང་འདི་ད། དེ་མ་འགྲོ་གངས་སྐྱིད་འགྲོ་ས་ལ་ང་ཤོར་ཊ་ཀཊ། ཨ་པོ་པོ་ལ། ཨོ། ད་འདི་གན་འདི་ནས་མཛའ་བོ་ད། 2000་ག་ཚོད་རེ་གཅིག་རེད་ར། 2000་གཅིག་གཉིས་གསུམ་བཞི་ནང་ལོགས་རེད། དྷ་རམ་ས་ལ་ལ་ས་ཡོམ་ཤུགས་ཆེན་པོ་བྱས་སོང་། ང་དམག་མི་འབུམ་ཚོགས་དེར་སླེབས་དུས་ག་འདྲ། ང་ཕྱི་ར། རོགས་པ་འདི་ཁ་ཤས་ཤིག་འདི་གན་འདི་ནས་འགྲོ་དེ། ཨོ། ཨ་ནི་མ་ནི་སྐོར་ར་རྒྱག་མཁན་གླེན་རྟགས་འདི་ནས་མི་འདས། ཨ་ནི་བོད་ནས་སླེབས་རྒྱུ་མི་འདུག་ཨོ་ཚང་མ་མ་བསྡད་མ་བསྡད་ལ་ཟེར། ས་འགུལ་རྒྱག་འདུག་ས་འགུལ་རྒྱག་འདུག་ལ་ཟེར། ང་ཚོ་ས་འགུལ་ལ་ར་ཧ་གོ་མ་ཟེར་ལ། ས་ཡོམ་རྒྱག་གི་ཡོད་ཧ་གོ། ས་ཚང་མ་ར་ཆུ་ཁོལ་བ་འདྲ་བོ་ཨིན་འདྲི་ལིང་ལིང་ཨིན་འདྲི་བྱེད་ཀྱི། འདི་ལ་ང་ཨོ་ར། བལ་ཆུ་བ་ལབ་འགྲོ་བྱེད་ཀྱི་ལ་ང་ཚང་མ་དོ། ཤིང་སྡོང་ཚང་མ་ར། ཡོམ་ཡོམ་ཕར་ཉག་གི་འདུག་ཚུར་ཉག་གི་འདུག་ཨིན་འདྲི་ས་ཡོམ་ཤུགས་ཆེན་པོ་ཞིག་གི་འདི་ལ་ང་དེ་ང་ཚོ་འགྲོ་དེ་དེ། འདི་ལ་ང་དེ་མཐོང་དང་ང་དྲན་པ་སོས། ཨོ་དེ་འདྲི་ས་ཡོམ་ཤུགས་ཆེན་པོ་ཞིག་རྒྱག་ར། འདི་ལ་ང་དེ་གཅིག་འདུག་འདི་རྗེས་ལ་གཞན་མའི་ཧོ་ར་ཡ་ཡོད་འདུག་ཅེས་རྒྱབ་ས་ཡོམ་དེ་རྫོགས་ར་བ། འདི་ག་ཏུ་གཙུག་ལག་ཁང་སེ་ག་ཞིག་ཁྱེར། ང་དྲན་པ་དཔེ་ཡག་པོ་སོས་ཏེ། གན་དེ་སླེབས་པ་དང་། Horizon Villa South ལ་སྟེ་པ་རའི་ཝེ་ཊི་ཡིན་ས་ར། ཧོན་དེ་པེན་ཊ་ཧའུ་སི་འདུག་པེན་ཊ་ཧའུ་སི་འདུག་རྒྱབ་ལོགས་འདི་ནས་རེད། ཅི་ས། ཨོ་ད་དཀའ་ལས་ཁག་སྟ་པོ་ད་མོ། ད་མི་དེ་ཚོ་གི་ཆོར་མ་ཨང་གལ་དང་ཨང་གལ་ལ་བྲིས་འདུག་ངའི་ཡུ་ཊུབ་ན། ད་ཨང་གལ་དང་དངོས་གནས་ཆ་ཞིག་དེ་ནས་ཐང་ཆེན་གྱི་འདྲ་བོ་བྱས། ད་པོ་གའི་ཆ་འུ་ར། ཁྱོད་ཚོ་ཡི་ཚང་མ་ཨང་གལ་ཆ་ཡ་རེད་པོ་ཆ་ཡ་རེད་ལོ། ཨ་ནི་མ་བྲིས་ངེ་ལ་ར་ཁྱོད་རང་ཕོ་གསར་བེད་འདི་ཡོད་ན་བྲིས་ལ་ཡར་ད། ཨོ། སྐུ་ཚེ་ཞུ་བ་ཡིན། སྐུ་ཚེ་ཞུ་བ་ཡིན། ག་རེ་བྲིས་ནས་བྲིས་རོགས་གྱིས། མཆན་སྐྱོན་རོགས་གནང་། དགའ་རྟགས་སྐྱོན་རོགས་གནང་། འགྲེམས་སྤེལ་མང་མང་གནང་རོགས་གནང་ཞུ་ཡ་ཡིན། དྷ་རམ་ས་ལ་གི་བརྙན་ཐུང་བཟོ་རྒྱུ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད་ཞུ་ཡ་ཡིན་འདུག་ད་ང་ཚོ་གླིང་སྐོར་གྱི་གན་འདི་ནས་སླེབས་ཏེ། དཀའ་ལས་ཤོད་དུ་གན་འདི། མི་ཚང་མ་ངལ་གསོ་རྒྱག་དེ་ཤི་ནི། ཨོ་ད་གླིང་སྐོར་དེ་བ་ལ་ལག་རིས་རྐང་རིས་མང་མི་འདུག་དངོས་གནས་ལས་ཀ་བྱེད་ཐུབ་མ། ཁོང་ཚོ་ལ་སྒོར་མོ་10་10་སྟེ། སྐྱེ་དམན་ལ་སྤྲད་བཅུག་གི་བཅུག་གི། ཨོ་ཏོ་མ་ཎི་པདྨེ་ཧཱུྃ་ག་རེ། ཨོཾ་མ་ཎི་ག་རེ། ཨ་ཆ་ཆ་ཆ། ཨོ་དེ་ཇ་བཏུང་ས་སྙིང་རྗེ་མོ་ཚུ་ཨིན་ཇི་དུ་ཇ་བཏུང་དེ་ཤི། འདི་མ་ཡོད་མ་རེད། དར་ཚོ་ཉམས་པ་གང་འདྲི་ག་ཐུབ་སྟེ། སྙིང་རྗེ་མོ་སེམས་ཤིག་ཁྱེད་མི་དཀའ་ལས་ཁག་ས་ཁོ་རང་ལ། འདི་དུ་དེ། འདི། ཨོ། Donation for Lingkor Road Renovation Project བྱང་ཆུབ་རྡོ་རྗེ། ཨ་ལེ་དེ། ད་ཅི་མི་ཞིག་ཐུག་སོང་། འོ་དེ་དེ། Donation for Lingkor Road Renovation Project ལ་ཟེར། ཁོ་རང་ལ་སི་ཀེན་བྱས་ནས་ཞལ་འདེབས་རྒྱག་ཡ་འདུག་མི་དེ་ལས་ཀ་ཡག་པོ་བྱེད་དེ་ཞིག་དངོས་གནས་ཁ་ཡོད་ལག་ཡོད་ལས་ཀ་བྱེད་དེ་ང་ཚོ་མཐོང་སོང་ར། ངས་སི་ཀེན་དེ་མཉམ་དུ་བཏང་ཤོག་ཁྱོད་ཚོ་ལ། ཨོ་སྤུ་གུ་ཡོང་གི་མེད་ལ་རླུང་རྟ་རྒྱུགས་ཤིག་སྤུ་གུ་ཁྲིད་ལེན་ན་ཉང་ཞིག་དེ་གན་ཡ་ཡོད་འདུག་ཅག་གླིང་སྐོར། ཁོ་གཉིས་ད་འགྲོ་རོགས་ཧོར་ཕྱིན་མི་འདུག་ཨོ་ད་འདི་ནས་གངས་རི་དེ་ཞིག་འདུག་ད་ར། ང་ཚོ་གངས་རི་ཞིག་བསྟན་ཧོ་འདི་ནས། དེ་ངོ་ཅོ་ཨ་པ་ཏི་སི་ཡོང་ངོ་ཅོ་ཞིག་དེ་གི་ལིང་གི་འགྲོ་ཡ་དོ། གི་ལིང་ཞིག་ཉི་མ་མང་པོ་བསྟན་གི་དོ། གི་ལིང་དེ་འདི་ང་འགྲོ་ཡ་དགའ་བོ་མི། དེ་འདི་ལས་གངས་རི་ལྟ་རུ་ཅིག་ཁྱེད་རང་སི་དེ། དེ་གངས་རི་ངས་འཛུམ་འཐེན་དོ། དེ་གངས་རི་ག་འདྲ་ཡག་པོ་བྱེད་དོ། དོ། བོད་ལ་སླེབས་སོང་ན་ལས་ད་དེ་འདྲ་མཐོང་ན། ལ་དྭགས་དང་བོད་དང་ཨ་སམ་རྟ་དབང་ཚང་མ་ཨིན་འདྲ་འགྲོ་ཞུ་ད། རི་རྩེ་འདི་ཚོ། ཨོ་ད་ཡང་དེ་གངས་རི་ལ་རི་ཞིག་ཏུ་སྙིང་རྗེ་ཡོང་ངེ། ཡང་དེ་སྒོར་མོ་11་སྤྲད་པ་སྙིང་རྗེ་ཨ་དོ། ཨོ་ཁེ། ཡ་ཡ། ཨོ་ཁེ་བའི། ཨོ་ད་ང་ཚོ་གླིང་སྐོར་ཚར་སོང་། ད་གཙུག་ལག་ཁང་ལ་སླེབས་ཏེ་ད་ར་ཞུ་གི་དེ་འདིར་མ་ང་ཚོ་བཅར་ར། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ནས། ཨོ་ད་འདིར་མ་སྦག་སྦག་གང་ཚ་བཞག་ཆོག་དོ། ད་དེ་ལས་གཞི་ལེམ་ད་ཡོད་རོགས། ཕོ་བྲང་ནང་ལོགས་ལས་ཀ་བྱེད་མཁན་རྣམ་རྒྱལ་གྲྭ་ཚང་འདི་ཡིན་ལས་ཀ་བྱེད་མཁན་དོ། འོ་འདི་ཀིང་སྦག་སྦག་འདི་ནི་མ་བཞག་བཅུག་དོ། ཨ་ནི་མཇལ་ཁ་ཞུ་མཁན་ད་ནི་ཞིག་གླིང་སྐོར་རྒྱག་མཁན་སྦག་སྦག་ཚང་མ་འདི་ནི་མ་བཞག་བཅུག་དོ། སྐུ་མདུན་མཇལ་ཁ་ཡོང་ན་རེད་བ། མཇུག་མ་ནས་ཁྱེད་རང་ཚོ་གློག་ཆས་རིགས་ག་རེ་འཁྱེར་ཡོད་ནས་གཙུག་ལག་ཁང་སྟེང་བར་དུ་འཁྱེར་ན་འགྲིག་གི་འདུག་སྐུ་མདུན་ཁོང་གི་མཇལ་ས་སྒེར་བར་དུ་ནང་ལོགས་འཁྱེར་ར། སྦུག་ལ་སྐུ་སྲུང་བ་གི་ཉར་གི་འདུག་བཅོལ་ས་འདུག་ར། ཊོ་ཀན་སྤྲད་ཀྱི་འདུག་ཨ་ནི་ཊོ་ཀན་དེ་ཚུར་ལེན། ཨ་ནི་མཇལ་ཁ་ཞུས་ཚར་ར་ཅ་ལག་ཚུར་རང་འཇགས་རག་གི་འདུག་ར། ཨ་ནི་པར་ཆེན་པོ་དེ་འདྲས་ད་ལྟ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་བྱིན་རླབས་ཐོབ་པའི་ཆེད་དུ་ཡར་འཁྱེར་འགྲོ་དང་ཕྱག་དབང་རག་ཡ་ལ་པར་དེ་འདྲས་འཁྱེར་དགོས་ར། འོ་དེ་འཁྱེར་ཆོག་མི་འདུག་སྔོན་མ་འཁྱེར་ཆོག་གི་ཟེར་ར། ད་ལྟ་པཱ་སི་པོར་ཆུང་ཆུང་དེ་འདྲས་འཁྱེར་ན་ར་ཨ་ནི་འཁྱེར་ཆོག་གི་འདུག་སོ་སོ་སྦ་ཁུག་ནང་ལ་ད་པཱ་ལགས་གྲོངས་མཁན་ཨ་མ་གྲོངས་མཁན་ནང་མི་གྲོངས་མཁན་དེ་འདྲས་པར་ཡོད་ན་འཁྱེར་བྱས་ནང་ལོགས་ལ་ཨ་ནི་སྐུ་མདུན་ཁོང་ཁྱེད་རང་འདུག་མཇལ་ཁ་ཞུ་བའི་ཁ་ཐུག་ལ་ཡ་མཉམ་དུ་ཕྲེང་བ་མཉམ་དུ་འདུག་བྱས་ཡ། དེ་ཞིག་སྤྱན་འབུལ་ཞུས་ན་འདུག་ཆང་བ་འགྲོ་གནང་གི་འདུག་ར། འོ་དེ་ཞུ་ཡ་ཡིན། དེ་ཁོང་ཅ་ལག་འགྲོ་བཙོང་ད། ཧ་གོ་སོང་མི་དེ། ཉི་མ་སྤྲེལ་དཀོན་མཆོག་གི་དེ་བི་ཌིའོ་འགྲོ་ཞུས་མ་ཟད། ཨོ་ལེན་སོ་ད་གླིང་སྐོར་རྫོགས་སོང་། ད་ང་ཚོ་གཙུག་ལག་ཁང་གི་རྒྱལ་སྒོ་འགྲམ་སླེབས་སོང་ར། དེ་ནས་གླིང་སྐོར་རྫོགས་པ་བྱས་ད་ནི་གླིང་སྐོར་གྱི་བརྙན་ཐུང་དེ་དེ་ནས་མཚམས་བཞག་ཡིན། ཚང་མ་ལ་སྤྲོ་བོ་ཡོང་རེ་བ་ཡོད། བཀྲ་ཤིས་བདེ་ལེགས་བ་ཡོད། སྐུ་གཟུགས་ཐུགས་ཅག་གནང་ཞུས་འདུག་ད་དེ་ནས་ཡར་ལོག་འགྲོ་ཡ་ཡིན། ང་ཚོ་སྦག་སྦག་ཁྲིད་བྱས།